ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ངས་གྲུབ་མཐའ་དེ་མུ་མཐུད་ནས་ཞུ་རྒྱུ་བྱས། ད་དུས་ཚོད་རིང་པོ་ཅིག་ལ་ཡ་ཞུ་ཡ་བྱུང་མ་སོང་། སྐུ་ངལ་མེད་པ་ཅིག་ཞུ་ཡ་ཡིན། ཨ་ནི་ལས་ཀ་གི་བྲེལ་བ་དང་དེ་འདྲའི་རྐྱེན་པས་ཞུ་ཡས་ཀྱི་ད་ག་ལ་བར་ཅིག་དུས་ཚོད་དེ་ཡག་པོ་བྱུང་མ་སོང་། དེ་རིང་འདི་ནས་མར་ཡང་སྐར་མ་10་15་ཅིག་མ་གཏོགས་ཅིག་མར་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ཁ་སང་ང་ཚོ་ཤེས་བྱ་ཡུལ་གྱི་རྣམ་གཞག་དེ་ལ་ཡ། ཨ་ནི་ཡུལ་གྱི་རྣམ་གཞག་དེ་ལ་ཡ། ག་ཟེར་བ་རེད། གཞི་ཡི་འདོད་ཚུལ་དེ་ལ་ཡུལ་གྱི་འདོད་ཚུལ་དང་། ཨ་ནི་ཡུལ་ཅན་གྱི་འདོད་ཚུལ་གཉིས་ཡོད་པ་ནང་ནས་ཡུལ་གྱི་འདོད་ཚུལ་འདི་ང་ཚོ་ཁ་སང་ཞུས་ཟིན་པ་བྱས། ད་དེ་རིང་འདི་ནས་མར་བཤད་ཡ་དེ་ཡུལ་ཅན་བློ་ཡི་འདོད་ཚུལ་ཟེར་ཡ་དེ་བྱས། ད་ཡུལ་ཅན་བློ་ཡི་འདོད་ཚུལ་དེ་ལ་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ད་མི་དགེ་སེམས་ཙམ་པ་དང་འདྲ་བོ་འདྲ་བོ་འདྲ་བོ་ཞིག་རེད། ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ད་ཡུལ་ཅན་གྱི་འདོད་ཚུལ་དེ་ལ་གང་ཟག་གི་འདོད་ཚུལ་དང་བློ་ཡི་འདོད་ཚུལ་གཉིས་ཡོད་པའི་ནང་ནས། ད་སེམས་ཙམ་པ་དང་མ་འདྲ་བ་དེ་ལ་གང་ཟག་གི་འདོད་ཚུལ་དེ་ལ་སེམས་ཙམ་པ་གི་གང་ཟག་ལབ་ཡ་དེ་ང་ལབ་ཡ་དེ་ཀུན་གཞི་རྣམ་ཤེས་ལ་བཞག་གི་ཡོད། དེ་དང་མཉམ་དུ་ལ་ཉོན་རྣམ་ཤེས་བཞག་གི་ཡོད་རེད། གང་ཟག་ལབ་ཡ་དེ་ཀུན་གཞི་རྣམ་ཤེས་ལ་བཞག་གི་ཡོད། ད་དེ་དབུ་མ་རང་རྒྱུད་པའི་གི་དེ་འདོད་ཀྱི་ཡོད་མ་རེད། དབུ་མ་རང་རྒྱུད་པའི་གི་གང་ཟག་ལབ་ཡ་དེ་ག་ཟེར་བ་རེད། མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ། དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་ཡང་གང་ཟག་ཟེར་འདོད་ཀྱི་ཡོད་རེད། བྱས་ཙང་རྣམ་ཤེས་ཀུན་གཞི་རྣམ་ཤེས་དང་ཉོན་རྣམ་ཤེས་དེ་ཁས་མ་ལེན་དུས་ཨ་ནི་གང་ཟག་ག་ཟེར་བ་ཤེས་པ་དེ་ལ་ཡང་རྣམ་ཤེས་ཚོགས་དྲུག་ཟེར། རྣམ་ཤེས་དེ་ལ་ཡང་རྣམ་པར་ཤེས་པ་དེ་ལ་མིག་གི་རྣམ་པར་ཤེས་པ། རྣ་ཡི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། དེའི་སྒང་ལ་ཡིད་ཀྱི་རྣམ་པར་ཤེས་པ་ཟེར་བརྩི་ཡོང་དུས་རྣམ་ཤེས་ཚོགས་དྲུག་ཟེར་ནས་འོ་དེ་འདྲའི་འདོད་བསྡད་པ་འོ་དེ་འདྲའི་ཆགས་ཡོད་རེད་ཞུ་ཡ་ཡིན། བྱས་ཙང་དེ་གཉིས་ལོགས་ཀ་བྱས། ད་བློ་ལ་ཡ་ནམ་རྒྱུན་ཨ་ནི་ཚད་མ་དང་ཚད་མིན་གྱི་ཤེས་པ་ཟེར་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་བྱས། མདོ་སྡེ་པ་དང་སེམས་ཙམ་པ་བྱས་དབུ་མ་རང་རྒྱུད་པ་ཚང་མ་འགྲོ་སྟངས་གཅིག་པ་རེད། ད་ཚད་མ་ལ་ཡ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་ད་དེ་གཅིག་པ་གཅིག་རྐྱང་བྱས། ད་མངོན་སུམ་ཚད་མ་དེའི་ནང་ལོགས་ལ་ཡ་ཨ་ནི་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ། དེ་བཞི་དེ་འདོད་པ་དེ་གཅིག་པ་གཅིག་རྐྱང་ད་མདོ་སྡེ་པའི་གི་འདོད་ཀྱི་ཡོད་རེད། ག་ཟེར་བ་རེད། སེམས་ཙམ་པའི་འདོད་ཀྱི་ཡོད་རེད། ཨ་ནི་དབུ་མ་རང་རྒྱུད་པའི་འདོད་ཀྱི་ཡོད་རེད། ད་འདི་ཚོ་གཅིག་པ་གཅིག་རྐྱང་འགྲོ་སྟངས་འདྲ་གཅིག་པ་བྱས། ད་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་དེ་ལ་ཡང་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་ལབ་ཀྱི་ཡོད། ད་འདི་དབུ་མ་རང་རྒྱུད་པའི། རང་རིག་མངོན་སུམ་དེ་ནི་ཁ་ནང་དུ་ཕྱོགས་མཁན། ཤེས་པ་གཅིག་ཡུལ་ཤེས་པ་གཅིག་ལ་ཡང་འཛིན་མཁན་གྱི་ཤེས་པ་ཞིག་ཡིན་དུས་ཙམ་པ་ལ། ཨ་ནི་ཤེས་པ་རང་མཐོང་མཁན་གྱི་ཤེས་པ་གཅིག་ལ་འཁྲུལ་ཡ་ཡོང་ཤེས་མ་རེད། བྱས་ཙང་རང་རིག་དེ་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀྱི་ནང་ནང་འཛིན་པ་ལབ། ནང་འཛིན་པ་ལབ་ན་དོན་དག་རྡོག་རྡོག་ག་རེ་ཤེས་པ་ལབ་པ་རེད། ཕྱི་གཟུང་བ་ལ་ནང་འཛིན་པ་ལབ་ན་ནང་གི་ཤེས་པ་དེ་བྱས། ཕྱི་གཟུང་བ་ལ་ཕྱི་ལོགས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་དེ་གི་དེ་ལ་གཟུང་བ་ལབ་ཀྱི་ཡོད་རེད། བྱས་ཙང་རང་རིག་མངོན་སུམ་དེ་ཕྱིའི་གཟུང་བ་དང་ནང་འཛིན་པ་གཉིས་ཀྱི་ནང་ན་ནང་འཛིན་པ་དེ་ཕར་ཡུལ་དུ་བྱེད་མཁན་དེ་མཐོང་མཁན་གྱི་ད་ཤེས་པ། ཤེས་པ་མཐོང་མཁན་གྱི་ཤེས་པ་ཅིག་དེ་འདྲ་ཡིན་དུས་ཁོ་ལ་འཁྲུལ་ཤེས་ཡོང་ཤེས་ཡ་ཡོད་མ་རེད། བྱས་ཙང་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་ལབ་ཀྱི་ཡོད་རེད་ད། ད་རྣལ་འབྱོར་མངོན་སུམ་དེ་ལ་མ་འཁྲུལ་བའི་ཤེས་པ་ཡིན་དགོས་པའི་རྒྱུ་མཚན་ག་རེ་ལབ་ན། རྣལ་འབྱོར་མངོན་སུམ་དེ་ཡིན་ན་འཕགས་པའི་གི་རྒྱུད་ཀྱི་ཤེས་པ་ཡིན་དགོས་རེད། འཕགས་པའི་གི་རྒྱུད་ཀྱི་ཤེས་པ་དེ་ལ་འཁྲུལ་ཤེས་ཡོང་ཤེས་མ་རེད་ཟེར་བ་དེ་ཤེས་དགོས། ད་དེ་ཡིན་ཁྱད་པར་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་དེ་ལ། དབང་པོའི་མངོན་སུམ་དེ་ལ་མ་འཁྲུལ་བའི་ཤེས་པ་ཡོད་རེད། འཁྲུལ་བའི་ཤེས་པ་ཡོད་རེད། ཡིད་ཀྱི་མངོན་སུམ་དེ་ལ་ཡང་མ་འཁྲུལ་བའི་ཤེས་པ་ཡོད་རེད། འཁྲུལ་བའི་ཤེས་པ་ཡོད་རེད། གཉིས་ཀ་ཡོད་ཆོག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་ལམ་གྱི་འདོད་ཚུལ་གཞི་ཡི་འདོད་ཚུལ་དེ་ཚར་བ་བྱས། གཞི་ཡི་འདོད་ཚུལ་དེ་ལ་ཡང་ད་མི་འདྲ་བ་ག་རེ་ཡོད་པ་དེ་ཞུས་ཟིན་པ་བྱས། གཞན་ཚང་མ་མདོ་སྡེ་པ་དང་སེམས་ཙམ་པའི་གི་འདོད་ཚུལ་ད་མཚུངས་པ་འདྲ་བོ་ཅིག་མང་ཆེ་གཅིག་པ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལམ་གྱི་འདོད་ཚུལ་དེ་ལ། ད་ལམ་གྱི་འདོད་ཚུལ་དེ་ལ་ལམ་གྱི་དམིགས་པ། ལམ་གྱི་སྤང་བྱ། ལམ་གྱི་ཐོབ་བྱ་ཟེར་ད་ལོགས་ཀ་ལོགས་ཀ་ཡོད་ར། བྱས་ཙང་ལམ་གྱི་དམིགས་པ་དེ་ཞུ་ཡ་བྱས། ད་དམིགས་པ་ལབ་ན་འདྲ་འདུག་ལམ་གྱི་བསྒོམ་བྱ་ཟེར་ན་འདྲ་འདུག་ད་འདི་རེད་ད། ད་དམིགས་པ་འདི་ལ་ཚོགས་ལམ་བྱས་སྦྱོར་ལམ་བྱས་མཐོང་ལམ་བྱས་སྒོམ་ལམ་འདི་ཚོ་གིས་ག་རེ་སྒོམ་དགོས་རེད། ག་རེ་ལ་དམིགས་དགོས་རེད་པས་ལབ་པ་ཡིན་ན། དམིགས་ས་འདི་ལ་དབུ་མ་རང་རྒྱུད་པའི་གི་བཤད་སྟངས་འདི་ལ་ཡ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གཉིས་ཡོད་པ་བྱས། གང་ཟག་གི་བདག་མེད་འདི་ལ་ཡང་གང་ཟག་གི་བདག་མེད་རགས་པ་ཟེར་ཡ་གཅིག་དང་གང་ཟག་གི་བདག་མེད་ཕྲ་མོ་ཟེར་ཡ་གཅིག་བྱས། ཆོས་ཀྱི་བདག་མེད་འདི་ལ་ཡང་ཆོས་ཀྱི་བདག་མེད་རགས་པ་ཟེར་ཡ་གཅིག་དང་ཆོས་ཀྱི་བདག་མེད་ཕྲ་མོ་ཟེར་ཡ་གཉིས་ཡོད་དེ། འོ་འདི་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ལས་དང་པོ་གང་ཟག་བདག་མེད་རགས་པ་ལབ་ན་གང་ཟག་བཏགས་པ་བ་ཡིན་ངེས། གང་ཟག་ང་ཟེར་བཏགས་པ་བ་ཡིན་ངེས། ང་ཟེར་གཅིག་པུ་བ་ཡིན་ངེས། ང་ཟེར་ཅིག་རང་དབང་བ་ཡོད་དེ་ངེས། ད་དེ་ཚོ་ཁ་སང་གྲུབ་མཐའ་གོང་མ་གོང་མ་ལབ་དུས་ད་དེ་དུས་ཞུས་ཚར་བ་བྱས། དེ་འདྲའི་གི་ཡོད་བསྡད་པའི་གི་བསམ་བློ་དེ་ལ་ཡ་ཨ་ནི་གང་ཟག་གི་བདག་འཛིན་རགས་པ་ཟེར་ལབ་ཡོད། ད་དེ་འདྲའི་གི་ཅིག་གང་ཟག་བཏགས་པ་བ་དང་གཅིག་པུ་བ་རང་དབང་བ་ཅིག་ཨ་ནི་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ནས་གྲུབ་མེད་པ་ཅིག་ཡག་པོ་ཅིག་ཤེས་སོང་ན་ཨ་ནི་གང་ཟག་གི་བདག་མེད་རགས་པ་དེ་ཤེས་པ་རེད་ད། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་དུས་ཙམ་པ་ལ་ཕུང་པོ་ལས་དོན་གཞན་པའི་གང་ཟག་ཅིག་ཕུང་པོ་ལས་ལོགས་སུ་གང་ཟག་ཟེར་ཅིག་ལོགས་ཀ་ཅིག་ཡོད་བསྡད་པ་ཅིག་དེ་འདྲའི་གི་ད་ག་ལབ་དགོས་རེད། ང་ཟེར་ཡ་ཅིག་ཡོད་འདུག་འདུག་འདུག་བསམ་པའི་འཛིན་པ་འདི་གང་ཟག་གི་བདག་འཛིན་ཕྲ་མོ་དེ་ཆགས། ད་དབུ་མ་རང་རྒྱུད་པའི་ལུགས་ལ་རེད་ད། ད་ལྟ་ང་ཚོ་རང་རྒྱུད་པའི་ལུགས་ལ་ཤེས་བྱ་ཅིག་ད་དེ་འདྲའི་གི་ཅིག་ཕུང་པོ་ལས་དོན་གཞན་པའི་ཟེར་ཕུང་པོ་ལས་ལོགས་སུ་ང་ཟེར་ཡ་ཅིག་ཨ་ནི་འཛུགས་ག་སོ་ང་ཟེར་ཡ་ཅིག་ཕུང་པོ་ལས་ལོགས་སུ་སྟོན་ཡ་ཅིག་མི་འདུག་ཟེར་ནས་ཡག་པོ་ཅིག་ཤེས་སོང་ན་དེ་འདྲའི་ཤེས་མཁན་གྱི་ད་ཤེས་པ་དེ། ཤེས་པ་དེ་གིས་ག་རེ་མཐོང་བ་རེད་ལབ་ན་གང་ཟག་གི་བདག་མེད་ཕྲ་མོ་ཟེར་ཡ་མཐོང་བ་རེད་ཟེར་ཞུ་བ་ད། ད་ཆོས་ཀྱི་བདག་མེད་རགས་པ་ཟེར་ཡ་དེ་ཁ་སང་ང་ཚོ་ད་སེམས་ཙམ་པའི་ཁ་ཐུག་ཞུ་བ་དང་འདྲ་བོ་འདྲ་བོ་ཅིག་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་འདུག་ཟེར་ཡ་ད། འཛིན་པ་དེ་ཆོས་ཀྱི་བདག་འཛིན་རགས་པ་རེད། དེ་འདྲའི་གི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་མེད་པ་དེ་ཡག་པོ་ཅིག་ཤེས་སོང་ན་ཆོས་ཀྱི་བདག་མེད་རགས་པ་ཟེར་ཡ་དེ་ཤེས་པ་རེད། ད་དེ་ནས་ཆོས་ཀྱི་བདག་མེད་ཕྲ་མོ་དེ་ག་རེ་ལབ་ན། ད་ལྟ་ངས་ད་བསྡུས་བསྡུས་འདྲ་ཞིག་བྲིས་རེད། ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པ་ཟེར་ལབ་རེད་དེ། བདེན་པར་གྲུབ་པ་ལབ་ཡ་དེ་ང་རང་ཚོའི་གི་ཨ་ནི་བརྒྱ་ཆ་100་བློས་ཕར་བཏགས་པ་མ་ཡིན་པ། བློ་གནོད་མེད་ཅིག་གིས་ཕར་བཏགས་པ་མ་ཡིན་པ་བརྒྱ་ཆ་100་ཡུལ་གྱི་ངོས་ནས་གྲུབ་ཡོད་པ་དེ་འདྲའི་གི་མཐོང་འོང་དུས་ཙམ་པ་ལ་ང་ཚོ་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ཟེར་བ་རེད། ད་གང་ལྟར་ཆོས་ཀྱི་བདག་ཏུ་གྲུབ་པ་སྣང་ཡོང་གི་རེད། འཛིན་གྱི་ཡོད་རེད། ད་དེ་འདྲའི་གི་འཛིན་པ་འདི་ལ་ཆོས་ཀྱི་བདག་འཛིན་ཕྲ་མོ་ཟེར་ལབ་རེད། ད་དེ་འདྲའི་ད་ཅིག་བློས་ཕར་བཏགས་པ་མ་ཡིན་པ་བརྒྱ་ཆ་100་ཡུལ་གྱི་ངོས་ནས། སྤྱིར་བཏང་ནི་ཡུལ་གྱི་ངོས་ནས་གྲུབ་པ་ད་དབུ་མ་རང་རྒྱུད་པས་འདོད་ཀྱི་ཡོད་རེད་དེ། ཡིན་ནའི་བློས་མ་བཏགས་པ་ཡུལ་ངོས་ནས་བརྒྱ་ཆ་100་གྲུབ་བསྡད་པ་འདི་མཐོང་འོང་དུས་དེ་འདྲའི་བརྒྱ་ཆ་100་ནས་གྲུབ་པ་འདི་ད་བདག་གྲུབ་པ་འཛིན་མཁན་གྱི་འཛིན་པ་འདི་ལ་བདག་འཛིན་ཆོས་ཀྱི་བདག་འཛིན་ཕྲ་མོ་ལབ་ཀྱི་ཡོད། ད་འདི་འདྲའི་མ་ཡིན་པ་བྱས་ཡུལ་གྱི་ངོས་ནས་གྲུབ་ཡོད་པ་བྱས་བློས་ཕར་བཏགས་པ་བྱས་བློས་གནོད་མེད་ཀྱིས་ཕར་བཏགས་པ་དང་ཡུལ་གྱི་ངོས་ནས་ཚུར་གྲུབ་བསྡད་པ་ཡག་པོ་བྱས་ནས་ཤེས་འོང་དུས་བློ་གནོད་མེད་ཀྱིས་མ་བཏགས་པའི་དབང་གིས་ནི་ཡུལ་གྱི་ངོས་ནས་བརྒྱ་ཆ་100་གྲུབ་བསྡད་ཡོད་པ་ན་གྲུབ་ཡོད་པ་འཛིན་པ་ནང་བཞིན་མེད་པ་ཅིག་ཡག་པོ་ཤེས་སོང་ན་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་དེ་ཤེས་པ་རེད། ད་འོ་ད་དེ་འདྲའི་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་འདི་སྒོམ་ཡ་རེད་ད། དབུ་མ་རང་རྒྱུད་པའི་ལུགས་ལ་འདོད་ཚུལ་འདྲ་བ་དེ་དེ་འདྲའི་འདྲ་བ་ཞིག་རེད་ཞུ་ཡ་ཡིན། འོ་ད་འདི་བྱས། ད་འདི་ཚོ་མ་གོ་བ་བྱས། གང་བྱས། ད་འདི་མ་གོ་བ་བྱས། ད་ལྟ་ང་ཚོ་འདི་ཚར་བ་བྱས། ལམ་གྱི་དམིགས་པ་འདི་ཚར་བ་བྱས། ད་ལམ་གྱི་སྤང་བྱ་དེ་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ་སྤང་དགོས་ཡ་དེ་ག་རེ་རེད་ལབ་ན། ད་གང་ཟག་གི་བདག་འཛིན་དེ་ལ་གཉིས་ཡོད་པ། གང་ཟག་གི་བདག་འཛིན་རགས་པ་དང་གང་ཟག་གི་བདག་འཛིན་ཕྲ་མོ། བདག་མེད་དེ་ལ་བདག་མེད་རགས་པ། གང་ཟག་གི་བདག་མེད་རགས་པ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད་པ་ནང་བཞིན་གང་ཟག་གི་བདག་འཛིན་དེ་ལ་ཡང་བདག་འཛིན་རགས་པ་དང་བདག་འཛིན་ཕྲ་མོ་གཉིས་ཡོད་རེད། ད་གང་ལྟར་གང་ཟག་གི་བདག་འཛིན་རགས་པ་ཡིན་ནའང་འདྲ་འདུག་ཕྲ་མོ་ཡིན་ནའང་འདྲ་འདུག་གང་ལྟར་གཉིས་ཀ་ལོ་ཉོན་སྒྲིབ་རེད་ད། ང་ཚོ་དབུ་མ་རང་རྒྱུད་པའི་ལུགས་ལ་གཞི་བཞག་ན། ཨ་ནི་ཐར་པའི་གོ་འཕང་ཐོབ་ཡ་ལ་ད་བདག་འཛིན་དེ་སྤང་དགོས་པ་རེད། ད་གང་ལྟར་བདག་འཛིན་རགས་པ་དེ་སྤང་དགོས་རེད། བདག་འཛིན་ཕྲ་མོ་དེ་སྤང་དགོས་རེད། འོ་དེ་རེད་ཟེར། ད་ཆོས་ཀྱི་བདག་འཛིན་ཚང་མ་ཆོས་ཀྱི་བདག་འཛིན་རགས་པ་ཡིན་ནའང་འདྲ་འདུག་ཆོས་ཀྱི་བདག་འཛིན་ཕྲ་མོ་ཡིན་ནའང་འདྲ་འདུག་དེ་གཉིས་མེད་པ་བཟོ་བ་ལ་ཆོས་ཀྱི་བདག་མེད་རགས་པ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དེ་སྒོམ་དགོས་པ་རེད། ཆོས་ཀྱི་བདག་འཛིན་མེད་པ་བཟོ་བ་ལ་ཆོས་ཀྱི་བདག་མེད་ཕྲ་མོ་དེ་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་ཆོས་ཀྱི་བདག་འཛིན་རགས་པ་དང་ཕྲ་མོ་གཉིས་ཀ་ག་རེ་ཆགས་རེད་ལབ་ན་ཤེས་སྒྲིབ་ཆགས་བསྡད་རེད། གོ་དེ་རེད། གང་ཟག་གི་བདག་འཛིན་རགས་པ་དང་ཕྲ་མོ་གཉིས་ཀ་ཉོན་སྒྲིབ་བྱས། ཆོས་ཀྱི་བདག་འཛིན་རགས་པ་དང་ཕྲ་མོ་གཉིས་ཀ་ཤེས་སྒྲིབ་ལ་འོ་དེ་འདྲའི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཆོས་ཀྱི་བདག་འཛིན་རགས་པ་དེ་ག་རེ་ལབ་ན། ད་ད་གིན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་དེ་འདྲས་འདུག་བསམ་པའི་འཛིན་པ་འདི། དེ་འདྲས་ཅིག་འདུག་བསམ་པའི་བསམ་བློ་འདི་ད་ཤེས་སྒྲིབ་རགས་པ་ཆགས་རེད། ཨ་ནི་ཆོས་ཐམས་ཅད་བློས་གནོད་མེད་ཅིག་གིས་ཕར་མ་བཞག་པ་བརྒྱ་ཆ་100་ཡུལ་གྱི་སྟེང་ནས་གྲུབ་འདུག་བསམ་པའི་བསམ་བློ་འདི་ཨ་ནི་ཤེས་སྒྲིབ་ཕྲ་མོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་བདག་འཛིན་པ་འདི་ཤེས་སྒྲིབ་ཕྲ་མོ། འོ་ད་དེ་འདྲའི་འདྲ་བོ་ཞིག་རེད། དོན་དག་ལ་ཡུལ་གྱི་ངོས་ནས་གྲུབ་པ་རེད་དེ། བརྒྱ་ཆ་100་ཡུལ་གྱི་ངོས་ནས་གྲུབ་པ་མ་རེད། བློས་ཕར་བརྒྱ་ཆ་50་བཏགས་པ་དང་ཡུལ་གྱི་ངོས་ནས་བརྒྱ་ཆ་50་གྲུབ་པ་རེད་དེ། ཡིན་ནའི་ང་ཚོས་མཐོང་འོང་དུས་སོ་སོ་གི་ཁོང་ཁྲོ་ཟ་ས་གི་མི་དེ་མཐོང་འོང་དུས་ཙམ་པ་ལ། ངེད་ཀྱི་བློས་ཕར་བཏགས་པ་མ་ཡིན་པ་100%་ང་ལ་གནོད་སྐྱེལ་མཁན་གྱི་མི་མདོག་ཉེས་ཟེར་བ་རེད། མི་སྡུག་ཅག་དེ་ཕ་གི་ཡུལ་གྱི་ངོས་ནས་དཔེ་100%་གྲུབ་བསྡད་པ་ལིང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 ་ཤར་འོང་དུས་ཙམ་པ་ལ་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པ་རེད་ལབ་ཀྱི་རེད། ད་བདག་འཛིན་ཕྲ་མོ་དེ་སླེབས་པ་རེད་ཟེར་བ་རེད་བ། འོ་ད་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་འདི་ལ་བཞག་འོ་ར། ང་ཚོ་མཚམས་དེ་དེ་ལ་བཞག་ཨ་ནི་ག་ཟེར་བ་རེད། ཨ་ནི་ད་རྗེས་མ་ཐུན་ཡུན་ལབ་པ་རེད། ད་གཅིག་ཨ་ནི་བཤད་པ་ཡིན་ན་ཨ་ནི་ཕལ་ཆེར་ཕལ་ཆེར་ཨ་ནི་ང་ཚོ་ག་ལབ་པ་རེད། དབུ་མ་རང་རྒྱུད་པའི་གི་ད་གྲུབ་མཐའ་དེ་ཨ་ནི་ཕལ་ཆེར་ཆ་ཚང་ཚར་འགྲོ་གི་ཡོད་ས་རེད་ཞུ་ཡ་ཡིན། འདི་ཚར་བ་ཡིན་ན་ཕལ་ཆེར་ངའི་གྲུབ་མཐའ་བཤད་འདི་ད་ཆ་ཚང་ཚར་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ་ཞུས་ཟིན་པ་ཡིན། མདོ་སྡེ་པ་ཞུས་ཟིན་པ་ཡིན། ཨ་ནི་སེམས་ཙམ་པ་ཞུས་ཟིན་པ་ཡིན། ད་རང་རྒྱུད་པ་ཚར་འགྲོ་གི་ཡོད་རེད། དབུ་མ་ཐལ་འགྱུར་བ་འདི་ནི་སྔས་མ་ནས་བཅུག་བཞག་ཡོད་ས་རེད། ད་ངས་འདི་བར་དུ་ལ་འདི་འདྲ་ཅིག་བཟོས་ནས་བཅུག་དགོས་ཡ་ག་ལ། སྔས་མ་མདོ་སྡེ་པ་དང་སེམས་ཙམ་པ་དང་དེ་ནི་མང་པོ་ཅིག་བཅུག་བཞག་རྒྱུ་དེ་འཕྲོ་བརླག་ཕྱིན་པའི་བཟོ་འདྲ་བྱས་བྱས་ཨ་ནི་བཅུག་ཡ་བྱུང་ཡོད་མ་རེད། བྱས་ཙང་ད་དེ་རིང་དེ་ཁ་སང་ཁ་ཉིན་ནས་ད་དུས་ཚོད་ཡོད་དུས་ནས་ཕར་བཅུག་གི་བཅུག་གི་བཅུག་གི་བྱས་ནས་འདུག་སེ་བྱས་ནས་ཚར་འགྲོ་ཡ་གི་རེ་བ་བྱས་ཡོད། ད་ངས་འདི་གྲུབ་མཐའ་ཁྲིད་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་གཙོ་བོ་འདྲ་བོ་དེ་ག་རེ་ལབ་ན། ཨ་ནི་སྤྱོད་འཇུག་གི་ལེའུ་དགུ་པ་དེ་སྦྱང་ཡ་ལ། ཨ་ནི་ལེའུ་དགུ་པ་ནང་ལོགས་ལ་དབུ་མ་ཐལ་འགྱུར་བའི་གི་ལུགས་ཀྱི་ཨ་ནི་བདག་མེད་པ་ཟེར་དེ་ཤེས་ཡོང་དགོས་རེད། དེ་ཤེས་ཡོང་དུས་ཙམ་པ་ལ་ཨ་ནི་གྲུབ་མཐའ་འོག་མ་ག་ཟེར་རེད། མངོན་པ་གཉིས་ནས་བཤད་པའི་གི་ད་གྲུབ་མཐའ་འོག་མ་གི་འདོད་ཚུལ་དེ་གའི་དེ་གའི་དེ་བཀག་ཡོང་དགོས་རེད། ཕྱི་རོལ་པའི་གི་ལྟ་བ་དེ་གའི་དེ་བཀག་ཡོང་དགོས་རེད། འདི་གའི་དེ་གོ་བརྡ་ཡག་པོ་ཅིག་མ་འཕྲོད་ན་ཨ་ནི་ག་ལབ་པ་རེད། ཅིག་སྤྱོད་འཇུག་ལེའུ་དགུ་པ་དེ་ཨ་ནི་ད་འགྲེལ་བཤད་རྒྱབ་པ་ཡིན་ན་གི་ཨ་ནི་འོ་ལོ་འོ་ལོ་འོ་ལོ་ཟེར་བསྡད་པ་བཟོ་འདྲ་ཅིག་རེད་མ་གཏོགས། ཨ་ནི་གོ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་སྤྱོད་འཇུག་ལེའུ་དགུ་པ་དེ་མར་ཅིག་འགྲོ་ཡ་ལ་ཨ་ནི་གྲུབ་མཐའ་དེ་ངོ་སྤྲོད་ཅིག་བྱེད་ཐུབ་ན་བསམ་སོང་། ཨ་ནི་གྲུབ་མཐའ་དེ་ཅིག་སོ་སོ་གི་ད་དཀའ་ལས་རེ་བརྒྱབ་ནས་ཏོག་ཙམ་ཅིག་ཤེས་པ་ཡིན་ན་ཨ་ནི་སྤྱོད་འཇུག་ལེའུ་དགུ་པ་དེ་ཨ་ནི་ཤེས་ཡ་ལ་ལས་སླ་པོ་ཞིག་ཆགས་འགྲོ་གི་རེད། ད་ཡིན་ནའི་གི་ཡང་སྤྱོད་འཇུག་ལེའུ་དགུ་པ་ཤེས་པ་ལ་གྲུབ་མཐའ་ཡག་པོ་ཤེས་དགོས་ཀྱི་ཡོད་རེད། གྲུབ་མཐའ་ཁོ་རང་ཡང་དཔེ་མཁྲེགས་པོ་ཅིག་རེད་སློབ་ཚན། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་ཁྱེད་རང་ཚོ་སློབ་སྦྱོང་གནང་མཁན་ཚོ་ག་ཟེར་དངོས་གནས་དྲང་གནས་སྤྱོད་འཇུག་སྦྱང་འདོད་ལེའུ་དགུ་པ་དེ་སྦྱང་འདོད་ཡོད་མཁན་བྱས་ན་གྲུབ་མཐའ་དེ་ཤུགས་བརྒྱབ་ནས། ད་ངས་དེ་ནི་མར་གྲུབ་མཐའ་དེ་བསླབ་སྟངས་དེ་ཏོག་ཙམ་ཅིག་གོ་བདེ་བོ་འདྲ་བོ་ཅིག་དང་ཅིག་ལས་སླ་བོ་འདྲ་བོ་ཅིག་བསླབ་ག་བྱེད་ཀྱི་ཡོད་པའི་ཁུལ་འདྲ་བོ་ཅིག་རེད། གཅིག་བྱས་ན་ད་དུང་ཡིན་ནའི་མཁྲེགས་པོ་ཡོད་སྲིད་པ་འདྲ་བོ་ཅིག་རེད་ཞུ་ཡ་ཡིན། གང་ལྟར་ང་རང་ངོས་ནས་ད་ག་ཚོད་ཐུབ་ཐུབ་ཀྱི་ངོས་ནས་ག་ལབ་དགོས་རེད། ཅིག་གོ་བདེ་བོ་ཅིག་བཟོ་ཡ་གི་ཐབས་ཤེས་འདྲ་བོ་ཅིག་བྱས་ཡོད། ཡང་གོ་བདེ་བོ་བཟོས་ནས་ཡང་འདི་གི་དོན་དག་འདི་ཕར་བརླག་བཞག་ན་ཡང་འགྲིག་མ་རེད་བ། ད་དོན་དག་མ་བརླག་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་གོ་བདེ་བོ་འདྲ་བོ་ཅིག་ཞུ་ག་བྱེད་པའི་ཁུལ་འདྲ་བོ་ཅིག་ཡིན། འོ་ད་ཡིན། ཐུགས་རྗེ་གནང་།